11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ད་ད་ལྟ་བར་དུ་ང་ཚོ་སློབ་ཚན་ལུས་ཟུངས་བསླབ་བྱ་ཚན་པ་གཉིས་པ་དམ་པ་ལྷ་ཆོས་ཀྱི་བསླབ་བྱའི་ནང་ནས་ཤོ་ལོ་ཀ་འདི་བར་དུ་ཕྱིན་ཚར་བ་རེད། ལྔ་པ་བར་དུ་ཕྱིན་ཚར་བ་རེད། ད་དེ་རིང་དྲུག་པ་ནས་མར་འགྲོ་ཡ་ཡིན། དྲུག་པ་ནས་མ་འགྲོ་བའི་སྔོན་ལ་དང་པོ་ཕ་གིའི་ཚིགས་བཅད་དེ་གི་ཚིག་གི་དོན་དག་དེ་ཚོ་ངེས་པ་གནང་རོགས་གནང་། དེ་ནས་གཞུག་ལ་ཚིག་རྐང་བཞི་ཆ་གི་དོན་དག་མཉམ་དུ་ལ་བསྡོམས་ནས་དེ་ནས་ཕ་གི་འགྲེལ་བཤད་ཕར་བརྒྱབ་ཡོད་རེད། དེ་ངེས་པར་དུ་གསན་གི་གསན་གི་དེ་ནས་ཕ་གི་ནང་ལ་ནམ་རྒྱུན་ནང་བཞིན་མ་མཁྱེན་པ་ཡོད་ན་ཚུར་ནམ་རྒྱུན་ཞུས་པ་ནང་བཞིན་མ་ཤེས་ན་ཚུར་གསུང་རོགས་གནང་ཞུ་ཡ་ཡིན། ད་དང་པོ་ཚིག་རྐང་དེ་གི་དེ་རིང་ཚིག་རྐང་དྲུག་ཚིགས་བཅད་དྲུག་པའི་གི་དང་པོ་ཚིག་གི་དོན་དག་བཤད་པ་ནི་བསམ་གྱིན་ཟེར་ན་བསམ་བཞིན་དུ་ལབ་རེད། བསམ་གྱིན་ཟེར་ན་བསམ་བཞིན་དུ། ནམ་ཡང་ཧ་གོ་མ་རེད་བ། ནམ་ཡང་ཟེར་ན་ཧ་མ་གོ་ཡོད་མ་རེད་བ། རྫུན་ཟེར་ན་སྐྱག་རྫུན་རེད། ཟོག་ཟེར་ན་མགོ་སྐོར་བཏང་ཡ། རྫུན་ཟེར་ན་སྐྱག་རྫུན་བྱས། ཟོག་ཟེར་ན་ང་ཚོ་མི་མགོ་སྐོར་ཡག་ཆེད་དུ་གང་ཅི་མ་ཤེས་པ་ལ་ཤེས་ཀྱི་ཡོད་ཟེར་གྱི་རོ། དེ་མི་སྲུང་བ་ཟེར། སྲུང་བ་གི་ལྡོག་ཕྱོགས་མི་སྲུང་བ་རེད་བ། འོ་སྐོལ་ཟེར་ན་ང་ཚོ་རེད། ཨ་ན་རོ་འོ་ས་ཀ་བཏགས་སྐ་ན་རོ་སྐོ་ལ་སྐོལ་དང་། ང་ཚ་ན་རོ་ཚོ་དོན་དག་གཅིག་རེད། འོ་སྐོལ་དང་ང་ཚོ་དོན་དག་གཅིག་རེད། རྣམ་འདྲེན་ཟས་གཙང་སྲས་ཟེར་ན་རྣམ་པའི་ཤཱཀྱ་ཐུབ་པ། ཤཱཀྱ་ཐུབ་པའི་གི་ཟེར་ན་རྣམ་འདྲེན་ཟེར་ན་འཁོར་བ་རྣམས་འཁོར་བའི་འདི་ག་ཟེར་སེམས་ཅན་རྣམས་འཁོར་བའི་འདམ་ལས་འདྲེན་མཁན་ཡིན་པ་རྣམ་འདྲེན་ཟེར་ལབ་རེད། ཟས་གཙང་སྲས་ཟེར་ན་ཁོ་རང་གི་ཡབ་ཀྱི་མཚན་ལ་ཟས་ཡིན་པ་ཡབ་ཀྱི་མཚན་ལ་ཡབ་རྒྱལ་པོ་ཟས་གཙང་བ་ཡིན་པ་ལ་བརྟེན་ནས་ཟས་གཙང་སྲས་ཟེར་བའི་སྐབས་ལ་ཤཱཀྱ་ཐུབ་པ་ལ་གོ་ཡ་རེད། ཧ་མ་གོ་མི་འདུག་འཁོར་བ་ཟེར་ན་ང་རང་འདི་འཁོར་བ་ང་རང་ཚོ་བསྡད་ས་ལ་འཁོར་བ་རེད་བ། གནས་པ་ཟེར་ན་གནས་ཕྱིན་ཆད་བསྡད་ཕྱིན་ཆད། སྡུག་བསྔལ་གྱི་རང་དགོངས་དག་སྡུག་བསྔལ་གྱི་རང་བཞིན་བྱེད། ད་བསྟན་པ་ཟེར་ན་དེ་གནས་ཚུལ་བསྟན་པ་མིག་གིས་བསྟན་པ་ཟེར་བརྗོད་རོགས། བསམ་ན་བསམ་དེ་ནི་བསམ་བློ་བཏང་བ་ཡིན་ན། སྙིང་ཡང་དུམ་བུར་གས། སྙིང་ཟེར་ན་ང་རང་ཁོག་པའི་ནང་སྙིང་། དུམ་བུ་དུམ་བུ་ཟེར་ན་ཁྱེད་རང་ཨིན་ཇི་སྐད་ལ་པི་སི་ཟེར་བརྗོད་རོགས། པི་སི་པི་སི་ཟེར་བརྗོད་པི་སི་ཟེར་བརྗོད་དེ་རེད། ད་ཕར་ཀློག་གི་ཡིན་ད་དེ་འགྲེལ་བཤད་རྒྱག་ཡིན་ད། བསམ་གྱིན་ནམ་ཡང་རྫུན་ཟོག་མི་སྲུང་བ། འོ་སྐོལ་རྣམ་འདྲེན་ཟས་གཙང་སྲས་པོ་དེ། འཁོར་བ་གནས་ཅིང་སྡུག་བསྔལ་རང་བཞིན་དུ། བསྟན་ཚུལ་བསམ་ནས་སྙིང་ཡང་དུམ་བུར་གས། ཞེས་པའི་འགྲེལ་བཤད་ནི། བསམ་བཞིན་ནམ་ཡང་བསམ་བཞིན་ནམ་ཡང་རྫུན་དང་འདུག་ང་ཚོ་བསམ་བཞིན་དུ་སྐྱག་རྫུན་བཤད་ཀྱི་ཡོད་རེད་བ། དེ་སྐྱག་རྫུན་བཤད་ངག་གི་སྒོ་ནས་རྫུན་བཤད་དེ་ཉེས་པ་ཡིན་པ་ཧ་གོ་གི་ཡོད་རེད་དེ། ཉེས་པ་ཡིན་པ་ཧ་གོ་བཞིན་དུ་ད་དུང་མི་གཞན་པ་མགོ་སྐོར་ཡ་ཆེད་དུ་སྐྱག་རྫུན་བཤད་ཀྱི་ཡོད་རེད་བ། སངས་རྒྱས་ཀྱིས་ནམ་ཡང་ཐུབ་པ་དགོངས་བསམ་བཞིན་དུ་ད་བསམ་བཞིན་དུ་དགོངས་བཞིན་དུ་ཟེར་ཞེ་ས་ཞུ་བ་ཡིན་ན། བསམ་བཞིན་དུ་ང་ཚོ་བསམ་བཞིན་དུ་སྐྱག་རྫུན་བཤད་ཀྱི་ཡོད་རེད། སངས་རྒྱས་ཀྱིས་ནམ་ཡང་བསམ་བཞིན་དུ་བསམ་བཞིན་ནམ་ཡང་རྫུན་དང་འདུག་སྐྱག་རྫུན་དང་གཞན་མགོ་སྐོར་བའི་ཟོག་པོ་འདུག་རྫུན་དང་གཞན་མགོ་སྐོར་བའི་ཆེད་དུ་ཟོག་པོ། མི་སྲུང་བས་ཟེར་གསུང་གི་མ་རེད། མི་སྲུང་བས། མི་སྲུང་བས་རྣམ་དབྱེ་དྲུག་པ་གྱི་མི་སྲུང་བ་དེ་སུ་ཟེར་ལབ་པ་ཡིན་ན། ང་ཚོའི་སྟོན་པ་བདག་ཅག་གི་སྟོན་པ་ང་ཚོའི་སྟོན་པ་རྣམ་འདྲེན་བཞི་པ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ཟེར་དོ། རྣམ་འདྲེན་ག་ས་འོ་སྐོལ་རྣམ་འདྲེན་འོ་སྐོལ་རྣམ་འདྲེན་ཟས་གཙང་སྲས་པོ་ཟེར་འདོད་ཏག་ཏག་བྲིས་འདུག་རྣམ་འདྲེན་བཞི་པ། སངས་རྒྱས་སྐྱེ་བ་དང་སངས་རྒྱས་བཞི་པ་རོ། སངས་རྒྱས་འཁོར་བ་འཇིག་གསེར་ཐུབ་འོད་སྲུང་ཤཱཀྱ་རྣམ་འདྲེན་བཞི་པ་སངས་རྒྱས་བཞི་པ་ལབ་ད། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པས། རྣམ་དབྱེ་གསུམ་པ་ཀྱང་ནི་ག་རེ་གསུངས་ཟེར་ན། འཁོར་བ་ལ་སྐྱེ་ཕྱིན་ཆད་ལ་འཁོར་བ་ལ་གནས་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་བསྟན་པ་སྟེ་གསུངས་པ། བསྟན་པ་ཟེར་ན་གསུངས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ག་དུས་ནམ་ཡང་མི་གཞན་མགོ་སྐོར་བའི་ཆེད་དུ་དེ་འདྲ་གསུང་གི་མ་རེད་ཟེར། འོ་ན་ཁོང་གིས་ག་རེ་གསུངས་ལབ་ན། འཁོར་བ་ལ་གནས་ཕྱིན་ཆད་འཁོར་བ་ལ་སྐྱེ་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་གསུངས་ཡོད་རེད་ཟེར་ལ། དེ་གསུངས་པ་དེ་ལ་ང་ཚོ་བསམ་ཡས་མི་གཅིག་གིས་བསམ་བློ་ཡག་པོ་བཏང་ནས་བསམ་བློ་ཡག་པོ་བཏང་ནས་བསམ་གཞིག་བཏང་བ་ཡིན་ན་བསམ་ཞིབ་བྱས་པ་ཡིན་ན་བརྟག་དཔྱད་ཡག་པོ་བཏང་བས་སངས་རྒྱས་གསུངས་པ་དེ་ལ་བསམ་བློ་ཡག་པོ་བཏང་བ་ཡིན་ན། འཁོར་བ་དེ་ག་འདྲ་ཞེད་སྣང་ཡོད་ཟེར་ལབ་པ་ཡིན་ན། འཁོར་བ་དེ་ཞེད་སྣང་ཆེ་ཆུང་ག་རེ་ཟེར་ལབ་པ་ཡིན་ན། དམྱལ་བའི་བསམ་བློ་ཡག་པོ་དམྱལ་བའི་སྐོར་ལ་བསམ་བློ་བཏང་བ་ཡིན་ན་ང་ཞེད་སྣང་ཞེ་ཐག་ཆོད་ནས། མི་དཔེ་མི་སྲིད་ཀྱི་བློ་ཁོག་ཆུང་བ་ཞིག་ཡོད་པ་ཡིན་ན། ག་ཟེར་དམྱལ་བའི་གནས་ཚུལ་དེ་སངས་རྒྱས་གསུངས་པ་དེ་བསམ་བློ་བཏང་བ་གསུངས་པ་དེ་བསམ་བློ་བཏང་བ་ཡིན་སྙིང་ཡང་དུམ་བུ་གས་ང་ཚོ་སྙིང་དུམ་བུ་གས་ཀྱི་ཉེན་ཁ་ཡོད་རེད་ཟེར་ལ། མདོར་བསྡུ་ན་ཨིན་ཇི་སྐད་ལ་ཧར་ཨེ་ཊེག་ཟེར་གྱི་ཡོད་རེད་བ། སྙིང་དུམ་བུ་དུམ་བུ་གས་དུམ་བུ་དུམ་བུ་གས་ཡོད་མ་རེད་དེ་ཧར་ཨེ་ཊེག་ཟེར་ནས་ཤི་འགྲོ་ཡ་གི་ཉེན་ཁ་ཡོད་རེད་ཟེར་ལ། ཧ་མ་གོ་མི་འདུག་བ། འཁོར་བ་ལ་སངས་རྒྱས་ཀྱིས་ནམ་ཡང་བསམ་བཞིན་དུ་ཞལ་རྫུན་གསུང་གི་མ་རེད། མི་མགོ་སྐོར་གི་མ་རེད། འོ་ན་ག་རེ་གསུངས་ན་འཁོར་བ་ལ་གནས་ཕྱིན་ཆད་ལ་སྡུག་བསྔལ་རང་བཞིན་ཡིན་པ་བསྟན་པ་གསུངས་པ་དེ་ང་ཚོ་དེ་སྒང་ལ་བསམ་བློ་ཡག་པོ་བཏང་བ་ཡིན་ན་ཞེད་སྣང་ཆེ་ཆུང་ག་ཚད་ཡོད་ཟེར་ལབ་པ་ཡིན་ན་ཞེད་སྣང་ཆེ་ཆུང་དེ་ང་ཚོ་གི་མི་གཅིག་བསམ་བཏང་བ་ཡིན་ན་ང་ཚོ་སྙིང་དེ་ཡང་དུ་ཧར་ཨེ་ཊེག་ཆགས་ཀྱི་ཉེན་ཁ་ཡོད་རེད། སྙིང་དུམ་བུ་ཞེད་སྣང་མི་སྲིད་ཞེད་སྣང་ཆེ་དྲགས་འདའ། བཟོད་མི་ཐུབ་པ་བྱས་ནས་གང་ཅི་ཞེ་ཐག་ཆོད་ནས་སྙིང་ཡང་དུམ་བུ་གས་ཀྱི་ཉེན་ཁ་ཡོད་རེད། མདོར་བསྡུ་བ་ཡིན་ན་འཁོར་བའི་འདི་འཁོར་བ་ལ་དམྱལ་བའི་གནས་ཚུལ་དུ་བཤད་པ་ཡིན་ན་ཞེད་སྣང་ཆེན་པོ་ཞེ་པོ་ཡོད་རེད་བ། དེ་ན་གནའ་བ་ཚ་དམྱལ་གྱི་དང་གྲང་དམྱལ་གྱི་ངན་སོང་བར་དུ་དམྱལ་ཁམས་18་ཟེར་སྐོར་བཤད་པ་ཡིན་ན་ང་ཚོ་དངོས་གནས་བྱས་དངོས་གནས་དྲང་གནས་བསམ་བློ་ཡག་པ་དང་ད་ཚེ་འདི་ལ་དངོས་གནས་ཀྱི་སྡིག་པ་བསགས་བསགས་བསགས་དེ་ལས་མ་འོངས་པ་དམྱལ་བ་ལ་སྐྱེས་སོང་ན་ག་འདྲ་བྱེད་ཀྱི་རེད་བསམ་པའི་བསམ་བློ་བཏང་ཡིན་ན་དངོས་གནས་དྲང་གནས་སྙིང་དུམ་བུ་གས་ཀྱི་ཉེན་ཁ་ཡོད་རེད་བ། འོ་དེ་སྙིང་དུམ་བུ་གས་ཞེས་དེ་རིང་གི་ཤོ་ལོ་ཀ་དང་པོ་འདི་བྱས། ད་བདུན་པ་དེ་ཡིན་ད། བདུན་པ་དེ་ལ་བཟོད་དཀའ་བ་ཟེར་དུས་བཟོད་མི་ཐུབ་པ་ལ་རེད། བཟོད་དཀའ་ཟེར་ན་བཟོད་མི་ཐུབ་པ། ཕོ་བཟའ་ན་རུ་བཟོད་དང་བཟོད་དཀའ་ཟེར་ན་བཟོད་མི་ཐུབ། སྡུག་བསྔལ་ཧ་མ་གོ་མེད་པ་ཅིག་འདི་ལས་འཁོར་བ་འདི་ལས། སླན་ཆད་ཟེར་ན་ཡང་བསྐྱར་སླན་ཆད་ཡང་བསྐྱར་སླན་ཆད། སླན་ཆད་མི་ལྡོག་པ་ཟེར་ན་ལྡོག་པ་ཟེར་དུས་ཀ་ལོག་ཡོང་བ་རེད་བ། འཁོར་བ་ལ་ཡང་བསྐྱར་མི་ལྡོག་པ་ཟེར་ན་འཁོར་བ་ལ་མ་ལྡོག་པ། འཁོར་བ་ལ་མ་ལོག་པ་ཡིན་ན་ག་ཐར་བ། འཁོར་བ་ལ་ལོག་མི་ལོག་གི་མ་བཅུག་ཡིན་ན་ཐར་པ་ཐོབ་འགྲོ་བའི་ཐར་པ་ཟེར་འདུག་བ་དེ། ཁང་པ་ཐར་པ་ལ་ཁང་པའི་ལ་དཔེ་བཞག་རེད། འཇུག་པ་ཁང་པའི་འཇུག་པའི་ཐབས་སོ་ན་མདོར་བསྡུ་བ་ཡིན་ན་འཁོར་བ་ལ་ཐར་ནས་ཐར་པ་ཐོབ་ཡ་ལ་ཐབས་ཤེས་ག་རེ་ཟེར་ལབ་པ་ཡིན་ན་དཀར་ནག་དཀར་དགེ་བའི་ལས། ནག་མི་དགེ་བའི་ལས། འོ་ལས་རྒྱུ་འབྲས། ལས་རྒྱུ་འབྲས་ལ་བསམ་ནས་དཀར་པོ་དགེ་བའི་ལས་ཉམས་སུ་བླང་། ནག་པོ་མི་དགེ་བའི་ལས་དོར། ལས་རྒྱུ་འབྲས་ལ་བསམ་བློ་བཏང་། འོ་བླང་དོར། བླང་ཡག་དེ་དགེ་བ་བཅུ་དེ། དོར་ཡག་དེ་མི་དགེ་བཅུ། བླང་དོར། བསླབ་པ་གསུམ། ཤེས་རབ་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཞེས་བསླབ་པ་གསུམ་ངེས་པར་དུ་ངེས་བྱེད་ཨ། སོ་ཡི་ཤུ་ཀ་སེ། ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ད་ན་ནིང་ཕ་གི་ནང་ལ་ཁྱེད་རང་ཚོ་ཕ་བཤེས་པའི་སྤྲིངས་ཡིག་ནང་ལ་ནང་པའི་བསླབ་པ་ལ་ལྷག་པའི་བསླབ་པ་ལབ་པ་རྒྱུ་མཚན་ཡོད་བ། བསླབ་པ་གསུམ་ཆོས། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ། ཤེས་རབ་ཀྱི་བསླབ་པ་ཕྱི་རོལ་པ་ལ་ཡོད་རེད། ཡིན་ན་ང་ཚོ་ནང་པའི་བསླབ་པ་ལ་ལྷག་དང་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་ལྷག་ལྷག་ལྷག་སྦྱར་ཡོད་རེད་ལབ་རེད། ག་རེ་ཡིན་ཟེར་ན་ཕྱི་རོལ་པས་ང་ཚོ་ནང་པ་སངས་རྒྱས་པའི་གི་བདག་མེད་ཁས་ལེན་གྱི་ཡོད་རེད། འོ་དེ་ཕྱི་རོལ་པའི་གི་བདག་ཡོད་པ་གང་ཚོ་བདག་མེད། བདག་ཟེར་ཡོད་མ། གང་ཟག་རང་བཞིན་གྲུབ་པ་ཡོད་མ་ཟེར་བ། མདོར་བསྡུ་བ་ཡང་བདག་མེད་གཞི་ལ་བཞག་ནས། བདག་མེད་གཞི་ལ་བཞག་ནས་བསླབ་པ་གསུམ་གསུང་གི་ཡོད་པ་དེ་ནི་བྱས་ཙང་ང་ཚོའི་བསླབ་པ་དེ་ནང་པའི་བསླབ་པ་དེ་ཕྱི་རོལ་པའི་བསླབ་པ་ལ་དེ་ཡག་ཡོད་ཙང་ལྷག་པ་ཟེར་བ་རེད་བ། བྱས་ཙང་འདི་བསླབ་པ་གསུམ་ཟེར་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་ཤེས་རབ་ཀྱི་ལ་ཉམས་ལེན་གྲུང་པོ་ཡིན། ད་ཕར་ལོག་འགྲེལ་བཤད་རྒྱག་ཡིན་ད། བཟོད་དཀའི་སྡུག་བསྔལ་འདི་ལས་སླན་ཆད་དུ། མི་ལྡོག་ཐར་པའི་ཁང་པར་འཇུག་པའི་ཐབས། དཀར་ནག་ལས་འབྲས་བསམ་ནས་བླང་དོར་དངོས། བསླབ་པ་རྣམ་གསུམ་ཉམས་ལེན་གྲུང་པོ་ཡིན། དུ་བ་ཞེས་པའི་འགྲེལ་བཤད་ནི། ག་ས། དུ་བ། བཟོད་མི་ཐུབ་པའི་འཁོར་བ་འདི་ལས་དུ་བ། ང་རང་བཟོད་མི་ཐུབ་པའི་དངོས་གནས་བྱས་ན་འཁོར་བ་ཁབ་ཀྱི་རྩེ་མོ་ལས་བདེ་བ་ན་ཡོད་མེད། ང་ཚོ་འཁོར་བ་ལ་ཞེ་པོ་སྐྱིད་པོ་བརྩི་གི་ཡོད་རེད་བ། སྐྱེས་བུ་དམ་པ་དེ་ཚོ་འཁོར་བ་ལ་སྐྱེས་ཕྱིན་ཆད་སྡུག་བསྔལ་དེ་རང་བཞིན་མཐོང་ནས་ང་ཚོ་ཁབ་རྩེ་སྒང་ལ་ཁབ་དཔེར་ན་ཁབ་རྩེ་རྣོ་པོ་དེ་འདྲ་ཡོད་པ་དེའི་སྒང་ལ་སྐར་ཆ་གཅིག་བསྡད་ཐུབ་ཀྱི་མ་རེད་བ། དེ་ཡ་ལ་སྡུག་བསྔལ་སྤྲད་གི། བྱས་ཙང་འདིའི་ནང་ལ་ག་རེ་གསུངས་སོང་ལབ་པ་ཡིན་ན། འདི་ནང་འགྲེལ་བཤད་འདི་གསུང་དགོས་རེད་ད། འགྲེལ་བཤད་ནི་ཟེར་ར། བཟོད་མི་ཐུབ་པས། བཟོད་མི་ཐུབ་པས། དཔེ་སྡུག་བསྔལ་གྱི་རང་བཟོད་མི་ཐུབ་པའི་འཁོར་བ་འདི་ལས་ཐར་ནས། བཟོད་མི་ཐུབ་པའི་འཁོར་བ་འདི་ལས་ཐར་ནས་སླར་ཡང་སྐྱེ་བ་ལེན་མི་དགོས་པར། ཡང་བསྐྱར་སྐྱེ་བ་སླར་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་མི་དགོས་པར། མི་དགོས་པར། ཐར་པའི་གོ་འཕང་ཐོབ་པའི་ཆེད་དུ་སོང་ན་བཟོད་མི་ཐུབ་པའི་གི་སྡུག་བསྔལ་གྱི་རང་བཞིན་ཡིན་པའི་འཁོར་བ་འདི་ལ་ཐར་ནས་སླར་ཡང་ཡང་བསྐྱར་སྐྱེ་བ་ལེན་མི་དགོས་པར། མི་དགོས་པར་ཐར་པའི་གོ་འཕང་ལེན་མི་དགོས་ཁ་ས། སླར་ཡང་སྐྱེ་བ་འདི་ལ་སླར་ཡང་འཁོར་བ་འདི་ལ་སྐྱེ་བ་ལེན་མི་དགོས་པ་བྱས་ནས་ག་པར་འགྲོ་དགོས། ཐར་པའི་གོ་འཕང་། ཐར་པའི་གོ་འཕང་ཐོབ་པའི་ཆེད་དུ། མདོར་བསྡུ་བ་ཡིན་ན་འཁོར་བ་ལ་ཐར་ནས་ཐར་པའི་གོ་འཕང་ཐོབ་ཡག་གི་ཆེད་དུ་ལབ་རེད། བླང་བྱ་དཀར་པོ་དགེ་བ་དང་དུ་བླང་བྱ་ལས་ལག་ལེན་དང་བླང་བྱ་དཀར་པོ་དགེ་བ་དང་དོར་བྱ་མི་དགེ་བ་ནག་པོའི་ལས་དུ་ནག་པོའི་ལས་ལ་སོ་དུ་བླང་བྱ་དཀར་པོ་དགེ་བའི་ལས་དང་དོར་བྱ་དོར་བྱ་དུ་གཡུག་ཡག་དེ་སྤང་ཡག་དེ་མི་དགེ་བ་ནག་པོའི་ལས་མ་ནོར་བ། ནག་པོའི་ལས་མ་ནོར་བ་བྱས་ནས་སོ། མ་ནོར་བ་བྱས་མདོར་བསྡུ་བ་ཡིན་ན། དཀར་པོ་དགེ་བའི་ལུགས་ཉམས་སུ་ལེན་ཡག་དང་ནག་པོ་མི་དགེ་བའི་ལུགས་མདོར་བསྡུ་བ་ཡིན་ན་དགེ་བ་བཅུ་ཉམས་སུ་ལེན་ཡག་དང་མི་དགེ་བ་བཅུ་དོར་ཡག་ལ་མ་ནོར་བ་བྱས་ནས་ལབ་རེད། དགེ་བ་བཅུ་ཉམས་སུ་ལེན་ནས་མི་དགེ་བ་བཅུ་དོར་མི་དགེ་བ་བཅུ་དོར་ནས་མ་ནོར་བ་བྱས་ནས་བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ལ་ག་ས་བསླབ་པ་གསུམ་ལ་ཉམས་ལེན་ཚུལ་དང་མཐུན་པར་བྱེད་ཐུབ་ན་གྲུང་པོ་ཡིན་ནོ་སོ། ཕོ་གྲུང་པོ་ཟེར་མི་གྲུང་པོ་ཟེར་བ་དེ་རེད་ཟེར་བ་ད། ང་བཟོད་པར་དཀའ་བའི་འཁོར་བ་འདི་ལ་ཐར་ནས་སླན་ཆད་སླར་ཡང་འཁོར་བ་འདི་ལ་མ་སྐྱེ་བ་བྱས་ནས་ཐར་པའི་གོ་འཕང་ཐོབ་ཡག་གི་ཆེད་དུ་དཀར་པོ་དགེ་བའི་ལས་ཉམས་སུ་ལེན། ནག་པོ་མི་དགེ་བའི་ལས་ལ་དོར་ནས། དེའི་སྒང་ལ་བསླབ་པ་གསུམ་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་ཤེས་རབ་ཀྱི་བསླབ་པ་གསུམ་ཉམས་ལེན་བྱེད་ཐུབ་པ་ཡིན་ནོ་མི་དེ་གྲུང་པོ་རེད་ཟེར་བ་དེ་དངོས་གནས་དྲང་གནས་མི་གྲུང་པོ་ཟེར་བ་དེ་ཟེར་བ་རེད་ལབ་རེད། ད་དེ་རིང་གི་ཤོ་ལོ་ཀ་གཉིས་པ་དེ་བྱས། ད་དེ་ཤུགས་དེ་ལ་ཤོ་ལོ་ཀ་གྲངས་ཀ་བརྩི་བ་ཡིན་ན་བརྒྱད་པ་དེ་ཡིན་ད། དེ་རིང་ང་ཚོ་ལབ་ཡག་དེ་གསུམ་པ་དེ། སངས་རྒྱས་ཟེར་སངས་རྒྱས། སྲས་ཟེར་ན་བྱང་ཆུབ་སེམས་དཔའ། སངས་རྒྱས་ཟེར་ན་སངས་རྒྱས་རང་། སྲས་ཟེར་ན་བྱང་ཆུབ་སེམས་དཔའ། སངས་རྒྱས་སྲས་བཅས་མངོན་སུམ་དུ། མངོན་སུམ་ཧ་མིག་གིས་མངོན་སུམ་དུ་མཐོང་གང་མཐོང་ཐུབ་ཀྱི་ཡོད་མ་རེད་པ། ང་ཚོ་མཇལ་ཐུབ་ཀྱི་ཡོད་མ་རེད་པ། སངས་རྒྱས་གྲངས་མེད་པ་ཡོད་རེད། བྱང་ཆུབ་སེམས་དཔའ་མང་པོ་ཡོད་རེད། དེ་ཡིན་ན་ང་ཚོ་མིག་གིས་མཐོང་ཐུབ་ཀྱི་ཡོད་མ་རེད་པ། མངོན་སུམ་དུ་ད་ག་རང་རེད། མངོན་སུམ་མིག་གིས་མངོན་སུམ་ཟེར་དེ་རེད་པ། དེ་དག་ཟེར་ན་ད་ཕར་སངས་རྒྱས་དང་བྱང་ཆུབ་དེ་དག་གོ་ཡ་རེད། ཞལ་སྐྱིན་ཟེར་ན་སྐུ་ཚབ་རེད། སྐུ་ཚབ། ཞལ་སྐྱིན་ཟེར་འདི་སྐབས་སུ་བབ་པ་འདི་ནང་ལ་ཞལ་ལ་ཞལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ན་སྐྱིན་སྐུ་ཚབ་རེད། སྐུ་ཚབ། གསུང་དང་གཅིག་བྱས་ཐུགས་བྱས་སངས་རྒྱས་ཀྱི་གསུང་གླེགས་བམ་བྱས། ཐུགས་ཀྱི་སྐུ་ཚབ་དཔེ་ཆ་བྱས། དེ་ག་ས་ཐུགས་ཀྱི་སྐུ་ཚབ་མཆོད་རྟེན་རེད། སངས་རྒྱས་སྐུ་དངོས་སུ་མཇལ་ཡོད་མ་རེད་པ། སངས་རྒྱས་སྐུ་ཡི་ཚབ་ལ་ང་ཚོ་སྐུ་འདྲ་མཇལ་ཡོད་རེད། སངས་རྒྱས་ཀྱི་གསུང་ང་ཚོ་དངོས་སུ་ཐོས་མྱོང་ཡོད་མ་རེད་པ། སངས་རྒྱས་དངོས་སུ་ཐོས་མྱོང་ཡོད་མ་རེད་དེ། སངས་རྒྱས་ཀྱི་གསུང་གི་སྐུ་ཚབ་དེ་ལ་ང་ཚོ་གསུང་རབ་དཔེ་ཆ་གླེགས་བམ་རེད། སངས་རྒྱས་ཀྱི་ཐུགས་ཀྱི་སྐུ་ཚབ་དེ་ལ་མཆོད་རྟེན་རེད། མཆོད་རྟེན་སྐུ་གསུང་ཐུགས་རྟེན་ཟེར་བ་རྟེན་གསུམ་ཟེར་གྱི་འདུག་ང་ཚོ་ནང་གཅིག་ལ་འདི་ཚང་དགོས་ཟེར་བ་རེད། དཔེ་ཆ་བྱས་སངས་རྒྱས་ཀྱི་སྐུ་བྱས་དཔེ་ཆ་གཅིག་བྱས་མཆོད་རྟེན་གཅིག་དགོས་རེད་ཟེར་བ་རེད། རྟེན་གསུམ་ཟེར་གྱི་འདུག་རྟེན་གསུམ། སངས་རྒྱས་ཀྱི་སྐུ་ཡི་ཚབ། སྐུ་འདྲ་བྱས་གསུང་གི་ཚབ་དཔེ་ཆ་གླེགས་བམ་བྱས་ཐུགས་ཀྱི་མཆོད་རྟེན། འོ། དེ་དག་ག་ས། དེ་ལྟར་དུ། འོ་དེ་ལ་ཐུགས་རྟེན་བྱེད། མེ་ཏོག་བྱེད། མེ་ཏོག་མེ་ཧ་མ་གོ་མེ་བ་བྱེད། བདུག་སྤོས་ཟེར་ན་སྤོས་བྱེད། མར་མེ་ཟེར་ན་མཆོད་མེ། མར་མེ་ཟེར་ན་མཆོད་མེ། ལྷ་བཤོས་ཟེར་ན་ད་ཞལ་ཟས་རིགས། ག་རེ་ཕུལ་ཡོད་པ་ཡིན་བཞེས་ཡག་གི་རེད། ཞེས་པ་ན་ཁ་ཟས་དང་ད་ཤིང་ཏོག་དང་འོ་དེ་ལོ་ལྷ་བཤོས་ར་ལྷ་བཤོས། འཕན་ཟེར་ན་ཀ་འཕན་ཟེར་དོ། ང་ཚོ་དགོན་པ་དེ་ཚོ་ལ་ཀ་བ་འདི་སྒང་ལ་ཅིག་འདི་གོས་ཆེན་འདྲ་ཅིག་གཡོག་གི་འདུག་འོ་གདུགས་ཟེར་ན་གདུགས་ཉི་གདུགས་རང་རེད། ང་གདུགས་དང་རྒྱལ་མཚན་ཟེར། དཔེར་ན་སྐྱབས་མགོན་རིན་པོ་ཆེ་ཕར་ཚུར་ཕེབས་པའི་སྐབས་ལ་སྒང་དུ་དབུ་གདུགས་ཆེན་པོ་ཅིག་ཉི་གདུགས་སེར་པོ་ཆེན་པོ་ཅིག་ཡར་ལ་མིག་གིས་སྒྲོན་གི་འདུག་འོ་འདུག་ཅེས། ཕྱེ་ཕུར་ཟེར་ཕྱེ་མར། ཕྱེ་མར་ཟེར་ཕྱེ་མར་དེ་ཞལ་ལྕེ་རིགས་ར་ང་ཕྱེ་མར་ཟེར། ཕྱེ་ཕུར་ཟེར་དུས་མདོར་བསྡུ་བས་ན་ང་ཚོ་སྤོས་དེ་ཚོ་སྤོས་དེ་ཞིབ་ཞིབ་བཟོ་ནས་རྐྱལ་པ་ཟེར་དུས་ག་ལ་ཆུ་ཤོག་ནང་བཏུམ་བཞག་འདུག་འོ་ན་རས་ཁུག་ནང་བླུགས་འོང་དེ་ལ་ཕྱེ་ཕུར་ཟེར་ལབ་རེད། སྤོས་ཞིབ་ཞིབ་བཟོ། སྤོས་དྲི་ཞིམ་པོ་དྲི་མ་ཞིམ་པོ་དེ་ནི་ཞིབ་ཞིབ་བཟོ་ནས་རས་ཁུག་ནང་ལ་ཞིབ་རས་ཁུག་ནང་བཏུམ་ནས་བཞག་འོ་དེ་ཕྱེ་ཕུར་ཟེར་ལབ་རེད། འོ་དེ་མཆོད་སྤྲིན་མཆོད་པ་མཆོད་པ་རྒྱ་ཆེན་པོ་ལབ་རེད། ད་འདི་ཚིག་གི་དོན་དག་བྱས་ད་ལོག་དེ་འགྲེལ་བཤད་རྒྱག་ཡིན་ད། སངས་རྒྱས་སྲས་བཅས་མངོན་སུམ་མཐོང་དཀའ་ཡང་། དེ་དག་ཞལ་སྐྱིན་གསུང་དང་ཐུགས་རྟེན་ལ། མེ་ཏོག་བདུག་སྤོས་མར་མེ་ལྷ་བཤོས་འདྲ། འཕན་གདུགས་དུ་ག་ས། འཕན་གདུགས་ཕྱེ་ཕུར་ལ་སོགས་མཆོད་སྤྲིན་ཕུལ། ཞེས་པའི་འགྲེལ་བཤད་ནི། སངས་རྒྱས་དང་ད་དང་དུ་བ་སངས་རྒྱས་དང་དེ་ཡི་སྲས་བྱང་ཆུབ་སེམས་དཔའ་དུ་བ། སངས་རྒྱས་དང་དེ་ཡི་སྲས་བྱང་ཆུབ་སེམས་དཔའ་རྣམས། ང་ཚོ་མིག་གིས་མངོན་སུམ་མཇལ་དཀའ་ཡང་ད་དོ། གང་ཚིག་གི་དོན་དག་དེ་སངས་རྒྱས་སྲས་བཅས་མངོན་སུམ་མཐོང་དཀའ་ཡང་ཟེར། མཇལ་དཀའ་ཡང་ཟེར་ཤ་ཚ་རྒྱག་རུ་མཇལ་དཀའ་ཡང་ཟེར། དེ་དག་གི་སྐུ་ཚབ། དེ་དག་གི་སྐུ་ཡི་སྐུ་ཚབ་འདུག་བ། དེ་དག་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གི་སྐུ་ཡི་ཚབ་སྐུ་འདྲ་དང་། སངས་རྒྱས་སྐུ་འདྲ་ཐུབ་པ་བཅོམ་ལྡན་འདས་སྐུ་འདུག་བ། གསུང་གི་ཚབ་གླེགས་བམ་ཟེར་ན་དཔེ་ཆ། ཐུགས་ཀྱི་ཚབ་མཆོད་རྟེན། མཆོད་རྟེན་འདུག་བ། འོ་སྐུ་གསུང་ཐུགས་རྟེན་ཟེར་བ་དེ་སྐུ་གསུང་ཐུགས། སྐུ་ཡི་ཚབ་སྐུ་འདྲ་བྱས། གསུང་གི་ཚབ་དཔེ་ཆ་གླེགས་བམ་བྱས། ཐུགས་ཀྱི་ཚབ་མཆོད་རྟེན་ལ་ཟེར་ཀ་མེ་ཏོག་ཕུལ་ལབ་རེད། བདུག་སྤོས་ཟེར་ན་སྤོས་ཕུལ་ལབ་རེད། མར་མེ་ཟེར་ན་མཆོད་མེ་ཕུལ་ལབ་རེད། ཞལ་ཟས་སོགས་ད་ཞལ་ལག་རིགས་ག་རེ་ཡོད་པ་ཡིན་ན་ཁ་ཟས་དང་ཤིང་ཏོག་དང་ག་རེ་ཕུལ་ཡོད་ན་ད་འཕན་བྱས་ཀ་འཕན་ཟེར། གདུགས་ཟེར་ན་ད་ཉི་གདུགས་དེ་རེད་བ། ཉི་གདུགས་འདྲ་བོ། ཕྱེ་མའི་རྐྱལ་པ་ད་ནི་ངས་ལབ་ཡིན་ད་སྤོས་ལ་སོགས་པ་དྲི་མ་ཞིམ་པོ་དེ་ཞིབ་ཞིབ་བཟོ་ནས་རྐྱལ་པ་བཟོ་རས་ཁུག་རས་ཡིན་ན་རེད། ཆུ་ཤོག་ཡིན་ད་དེང་སང་མང་ཆེ་ཆུ་ཤོག་འདྲ་བོ་དེ་ནང་བླུགས་ནས་བཞག་ཆོག་རོ་སོགས་ས། མཆོད་པ་བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ་འབུལ་བར་བྱའོ་དུ་ཧ་མ་གོ་མི་འདུག་ད་ང་རང་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མངོན་སུམ་དུ་མཐོང་མཇལ་སྐབས་ཁག་པོ་རེད། དེ་དག་གི་སྐུ་ཡི་ཚབ་སྐུ་འདྲ་དང་གསུང་གི་ཚབ་དཔེ་ཆ་ལ་ཐུགས་ཀྱི་ཚབ་མཆོད་རྟེན་དེ་ཚོ་ལ་མེ་ཏོག་དང་བདུག་སྤོས་དང་ལྷ་འདི་ལས་སླ་བ་འདུག་མར་མེ་དང་ཞལ་སྟོན་པོ་ང་ཚོ་གང་སོ་སོ་ལ་གང་ཡོད་པ་དེ་སེར་སྣ་སྤངས་ནས་ཕུལ་དགོས་རེད། དེ་ཕུལ་བ་ཡིན་ན་བྱས་ཙང་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་རེད་ལབ་རེད། བྱས་ཙང་ད་དེ་རིང་གི་བཞི་པ་དེ་འགྲོ་གི་ཡིན། ད་ཤོ་ལོ་ཀ་བརྩི་བ་ཡིན་པ་ཡིན་ན་ཤོ་ལོ་ཀ་བརྩི་བ་ཡིན་ན་ཤོ་ལོ་ཀ་དགུ་པ་དེ་རེད། བསླབ་གསུམ་བསླབ་གསུམ་བསླབ་པ་གསུམ། ད་གོང་དུ་ཅི་ཡིན་པ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་གསུམ། ལྡན་པས་བསླབ་པ་གསུམ་ཉམས་ལེན་ཡོང་གི་དགེ་འདུན་པ། སངས་རྒྱས་ཆོས་དགེ་འདུན་ཟེར་དེ་རེད། བསྙེན་བཀུར་བོ་ས་ཉ་བཏགས་སྙ་འགྲེང་བུ་སྙེ་ན་བསྙེན། བོ་ཀ་ཞབས་ཀྱུ་བཀུ་རུ་བཀུར། བསྙེན་བཀུར། དགེ་འདུན་པ་ལ་བསྙེན་བཀུར་ཟེར་བའི་སྐབས་དགེ་འདུན་པ་ནང་ལ་གདན་འདྲེན་ཞུས་ནས་ཞལ་ལག་ཕུལ། ན་བཟའ་ཕུལ། འོ་དེ་འདྲ་བྱས་པ་བསྙེན་བཀུར་ཟེར་ལ། མདོར་བསྡུ་ཕ་མ་ལ་བསྙེན་བཀུར་ཟེར་ཕ་མ་ལ་རོགས་པ་བྱེད། ཕ་མ་ལ་གུས་ཞབས་བྱེད་པ། མདོར་བསྡུ་བ་ན་དགེ་འདུན་པ་ལ་བསྙེན་བཀུར་ཟེར་དགེ་འདུན་པ་ནང་ལ་གདན་འདྲེན་ཞུས་ནས་ཞལ་ལག་ཡག་པོ་ཕུལ། ནང་ལ་གདན་འདྲེན་ཞུས་ཡོད་ན་མེད་ན་གང་བྱས་ཞལ་ལག་ཕུལ། ན་བཟའ་ཕུལ། གུས་ཞབས་ལྡན་པ་འོ་དེ་བསྙེན་བཀུར་ཟེར་ལབ་རེད། ཐུབ་གསུང་ཟེར་ཐུབ་པ་སངས་རྒྱས་གསུངས་བཞག་གི། གསུང་ཐུབ་གསུང་ཟེར་སངས་རྒྱས་གསུངས་བཞག་གི་དཔེ་ཆ་གླེགས་བམ་ཡོད་རེད། སྒྲོག་ཟེར་ཀློག་པ་རེད། སྒྲོག་ཟེར་སྒྲོག་པ་དང་ཀློག་པ་དོན་དག་གཅིག་རེད། དཔེ་ཆ་ཀློག་པ་དཔེ་ཆ་སྒྲོག་པ་ལབ་ཡོད་ད། དཔེ་ཆ་ཀློག་པ་དཔེ་ཆ་དེ་ཚིག་ནི་ཟླ་བ་ཚིག་གི་ཐོན་གྱི་རེད། ཆེ་དཔེ་ཆ་ཀློག་པ་སྒྲོག་པ་གཅིག་རེད། ཆོས་སྤྱོད། ཆོས་དང་ཆོས་ཆོས་སྤྱོད་རྣམ་བཅུ། ཆོས་དཔེ་ཚད་མེད་ཡོན་ཏན་རྣམས་ལ་ཆོས་སྤྱོད་རྣམ་བཅུའི་བྱ་བ་ཕེབས་པར་མཛོད། ད་འདི་ངེས་པར་དུ་ཤེས་པ་བྱེད་དགོས་ད། ཆོས་སྤྱོད་རྣམ་བཅུ་ཆོས་དང་མཐུན་པའི་ཆོས་དང་མཐུན་པའི་སྤྱོད་པ་བཅུ་ལབ་རེད། ཆོས་དང་མཐུན་པའི་ཆོས་དང་མཐུན་པའི་སྤྱོད་པ་བཅུ། གྲངས་ཀ་བརྒྱད། ཚད་མེད་ཡོན་ཏན་རྣམས་ལ་ཆོས་སྤྱོད་རྣམ་བཅུའི་བྱ་བ་ཕེབས། དེ་རིང་ཆོས་སྤྱོད་རྣམ་བཅུ་ཀློག་དེབ་ལ་ཡོད་རེད། འགྲེལ་བཤད་རྒྱབ་ཀྱི་རེད། དེ་ངེས་པར་དུ་ཤེས་དགོས་རེད་ད། ཨོ་ཆོས་སྤྱོད་རྣམ་སྦྱོར་མཆན་ནང་ལ་ངས་མཆན་ཁྱེད་ཚོ་ངོ་སྤྲོད་བྱེད། ཚད་མེད་ཡོན་ཏན་ནང་ལ་ཆོས་སྤྱོད་ནི་ཆོས་དང་མཐུན་པའི་སྤྱོད་པ་བཅུ་ལབ་རེད། ཆོས་དང་མཐུན་པའི་སྤྱོད་པ་བཅུ། རྣམ་གསུམ་འཁོར་ལོ་ཟེར་འོག་ལ་ཡང་ཡོད་རེད། ད་ཀློག་དེབ་མཆན་ནང་ལ་ཡོད་རེད། བསླབ་གསུམ་འཁོར་ལོ། བསླབ་གསུམ་འཁོར་ལོ་བྱ་བ་ཆེར་སྤེལ་བའི་བསོད་ནམས་ཚོགས་ཆེན། བསོད་ནམས་རྒྱ་ཆེན་པོ་ཚོགས་ཆེན་གསོག་པ། བསོད་ནམས་གསོག་པ་གནད་དུ་ཆེ་གནད་འགག་ཆེན་པོ་རེད་ལབ་རེད། ད་གཟིགས་ཨ། འདི་ནང་དུ་ཞེས་པའི་འགྲེལ་བཤད་ནི་བསླབ་པ་གསུམ། ཤེས་རབ་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་ཤེས་རབ་བསླབ་པ་གསུམ་གྱི་ཉམས་ལེན་ལྡན་པའི་འདུག་བསླབ་པ་གསུམ་ཉམས་ལེན་ཡོད་མཁན། བསླབ་པ་གསུམ་དངོས་གནས་བྱས་ན་ཉམས་ལེན་ཡོད་མཁན། བསླབ་པ་གསུམ་ཉམས་ལེན་ལྡན་པའི་དགེ་འདུན་པ། དགེ་འདུན་པ། དགེ་འདུན་པ། དགེ་འདུན་གདན་འདྲེན་ཞུས་ནས། དགེ་འདུན་པ་ནང་ལ་གདན་འདྲེན་ཞུས་ནས། བསླབ་པ་གསུམ་ལྡན་པའི་དགེ་འདུན་པ་ནང་ལ་གདན་འདྲེན་ཞུས། ནང་ལ་གདན་འདྲེན་ཞུས་ནས་ག་རེ་བྱས། ང་ཚོ་ནང་བྱེད་ཀྱི་ཡོད་རེད་བ། དགེ་འདུན་མང་པོ་གདན་འདྲེན་ཞུས། དཔེ་ཆ་ཀློག་བཅུག་གི་འདུག་འོ་དེ་ཟེར་བ་རེད་ད། དགེ་འདུན་པ་མང་པོ་ནང་ལ་གདན་འདྲེན་ཞུ། གདན་འདྲེན་ཞུས་ནས་དཔེ་ཆ་ཀློག་བཅུག་དཔེ་ཆ་ལྗགས་ཀློག་གནང་ཚར་བའི་རྗེས་ལ་གུས་ཞབས་དང་ལྡན་པ་ཞལ་ལག་ཡག་པོ་ཕུལ། དེ་ནས་སྐུ་ཡོན་ཕུལ། འོ་དེ་ལ་དགེ་འདུན་པ་ལ་བསྙེན་བཀུར། གུས་ཞབས་དང་ལྡན་པའི་ཐོག་ནས་རེད། འོ་དེ་ལ་དགེ་འདུན་པ་ལ་བསྙེན་བཀུར་ཟེར་བ་རེད་ད། དགེ་འདུན་པ་གདན་འདྲེན་ཞུས་ནས་ཐུབ་གསུམ་ཟེར། ཐུབ་པའི་གསུམ། ཐུབ་གསུམ་སྒྲོག་པ་དཔེ་ཆ་ཀློག་པ་སོགས། ཐུབ་གསུམ་སྒྲོག་པ་སོགས་ཆོས་སྤྱོད་བཅུ་ཟེར་དེ་ཚོ། ཐུབ་གསུམ་སྒྲོག་པ་སོགས་ཆོས་སྤྱོད་བཅུ་ནས་གཅིག་པའི་སྒྲོག་པ་སོགས་ཀློག་པ་ར། དཔེ་ཆ་ཀློག་པ་དེ་ཆོས་སྤྱོད་ཆོས་དང་མཐུན་པའི་བྱ་བ་བཅུ་ནས་གཅིག་རེད། འོ་དེ་ཆོས་སྤྱོད་བཅུ་དེ་ངས་ཁྱེད་ལ་འོ་དེ་ངོ་སྤྲོད་བྱེད་ཀྱི་རེད། ཁྱེད་ཀློག་དེབ་ནང་ཡོད་རེད། ཐུབ་གསུམ་སྒྲོག་པ་སོགས། ཐུབ་གསུམ་ཀློག་པ་སོགས། སོགས་ཟེར་སོགས་སྒྲ་ནང་གཅིག་དྲངས་ཡོད། འདི་ཆོས་དང་མཐུན་པའི་སྤྱོད་པ་བཅུ་ཡོད་པའི་ནང་ནས་ཆོས་དང་མཐུན་པའི་ཆོས་སྤྱོད་རྣམས་ཀྱི། ཆོས་དང་མཐུན་པའི་སྤྱོད་པ་བཅུ་ཡོད་པའི་གཅིག་འདི་གསུངས་ཡོད། སྒྲོག་པ་ཟེར་ན་དཔེ་ཆ་ཀློག་པ། དཔེ་ཆ་ཀློག་པ་དེ་ག་རེ། ཆོས་སྤྱོད་བཅུ་ཡི་ནང་ནས་གཅིག་རེད། དཔེ་ཆ་ཀློག་པ་ན་དཔེ་ཆ་སྒྲོག་པ་སོགས་ཟེར། ཆོས་སྤྱོད་རྣམ་བཅུ་ནི་ཆོས་དང་མཐུན་པའི་སྤྱོད་པ་རྣམ་པ་བཅུ་ཡི། བཅུ་དང་རྣམ་པ་བཅུའི་ལས་དང་ཟེར། འཁོར་ལོ་གསུམ། འཁོར་ལོ་གསུམ་འོག་ལ་འཁོར་ལོ་གསུམ་ཡང་དུ་ཀློག་དེབ་ནང་ཡོད། འཁོར་ལོ་གསུམ་ད་ལྟ་ཀློག་དེབ་ད་ཆོས་སྤྱོད་རྣམ་བཅུ་ཁྱེད་ཀློག་དེབ་གཟིགས་ཨ། འདི་ཆོས་སྤྱོད་ནི་ཟེར་ད། ཁྱེད་རང་ཚོ་ཀློག་དེབ་ཁ་སང་སྔས་མ་ངས་ཁྱེད་ཚོ་ཀློག་དེབ་ཕབ་ལེན་བྱེད་དགོས་ན་ངེས་པར་དུ་ཀློག་དེབ་མདུན་ལ་དགོས་ལབ་ཡོད། ད་དེ་རིང་འདི་ངེས་པར་དུ་ཀློག་དེབ་དགོས། ཀློག་དེབ་མེད་པ་ཡིན་ན་ཆོས་སྤྱོད་རྣམས་ཤེས་ཀྱི་མ་རེད། ད་ངས་བྲིས་ཡོད་མ་རེད། ད་ཁྱེད་རང་ཚོ་ཀློག་དེབ་ཡོད་པའི་དབང་དུ་བཏང་སོང་ན་ཤོག་གྲངས་112། ཤོག་གྲངས་112་འོག་ལ་མཆན་བྲིས་འདུག་བ། དེ་17ནས་འོག་ལ་ཡིག་ཆུང་ཆུང་ཅིག་བྲིས་འདུག་འོ་དེ་མཆན་རེད། ཅེས་པ་ཚིག་གི་དོན་དག་ཚིག་ཁག་ཁག་ཚོ་དོན་དག་བཤད་ཡོད་རེད། 17ནས་མར་བྲིས་འདུག 17 18 19 20 21 22བར་བྲིས་འདུག་བ། དེའི་ནང་ནས་དང་པོ་ཁྱེད་རང་ཁ་དེ་20པ་ལྟ་ཞིག 20པ་ལྟ་ཞིག་ཆོས་སྤྱོད་རྣམས་ཀྱི་བྱ་བ། ཆོས་དང་མཐུན་པའི་བྱ་བ་བཅུ་ཟེར། ཆོས་དང་མཐུན་པའི་སྤྱོད་པ་བཅུ་ཟེར། ད་གཟིགས་ཨ་འདི། གསུང་རབ་ཀྱི་ཡི་གེ་བྲིས་པ། གསུང་རབ་ཟེར་ན་དཔེ་ཆ། དཔེ་ཆ་དེ་སྔས་མ་ཡིན་པ་ཡིན་ན་དེང་སང་ནང་བཞིན་ལྕགས་ལམ་སང་ང་ཚོ་འདི་ལྕགས་པར་རྒྱག་ཡོད་མ་རེད། ཡི་གེ་ལག་པ་བྲིས་དགོས་པ་རེད། འོ་དེའི་ནང་ལ་སངས་རྒྱས་བཅོམ་ལྡན་འདས་གསུངས་པའི་དཔེ་ཆའི་ཚུལ་དུ་ལག་པ་བྲིས་པ་ཡིན་ན་ཆོས་དང་མཐུན་པའི་སྤྱོད་པ་བཅུ་ཡི་ནང་གཅིག་རེད། ཆོས་དང་མཐུན་པའི་སྤྱོད་པ་བཅུ་ཡི་ནང་གཅིག་དེ་རེད་ལབ། གཅིག་བྱས་ཨ། མཆོད་པ་འབུལ་བ། འོ་ད་གང་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་མེ་ཏོག་དང་བདུག་སྤོས་དང་མར་མེ་དང་མཆོད་པ་ཕུལ་བ་ཟེར་གྱི། འོ་མཆོད་པ་འབུལ་བ། སྦྱིན་པ་གཏོང་བ། རང་ལ་གང་ཡོད་པ་དེ་ལ་གང་ཆེ་ཆེ་ཆུང་ལ་མ་ལྟོས་མང་ཉུང་ལ་མ་ལྟོས་པའི་སེར་སྣ་མེད་པའི་ཐོག་ནས་སྦྱིན་པ་གཏོང་བ་ཟེར་ལབ་རེད། སྦྱིན་པ་གཏོང་བ། ཆོས་ཉན་པ། འོ་བླ་མའི་སྐུ་མདུན་ནས་ཆོས་ཉན་པ། དགེ་འདུན་སྐུ་མདུན་ནས་ཆོས་ཉན་པ། དགེ་བའི་བཤེས་གཉེན་སྐུ་མདུན་ནས་ཆོས་ཉན་པ། ཆོས་ཉན་པ་གཅིག་བྱས་འདུག་འཛིན་པ། བློ་ལ་འཛིན་པ། བློ་འཛིན་བྱེད་པ། ཚིག་གི་དོན་དག་མགོ་ཚོས་པ་དང་བློ་ལ་འཛིན་པ། གཞན་དོན་དཔེ་ཆའི་དོན་བློ་འཛིན་པ་ཡིན་ན་འོ་དེ་འཛིན་པ་རེད། འཛིན་པ་བློ་འཛིན་བྱེད་པ། ཀློག་པ། ད་ཀློག་སྒྲོག་པ་འདུག་ཐུབ་གསུམ་གསུང་སྒྲོག་ཟེར་དེ་བ། ཐུབ་གསུམ་གསུང་སྒྲོག་ཟེར་ཡོང་དེ། བསླབ་གསུམ་ལྡན་པའི་དགེ་འདུན་ཐུབ་གསུམ་གསུང་སྒྲོག་པ་ཟེར། སྒྲོག་པ་ཀློག་པ་གཅིག་ལ་ཡིན་པ། ངས་འདི་ན་གཅིག་འགྲེལ་བཤད་བརྒྱབ་ཡོད་རེད་བ། འདི་ག་ཐུབ་པའི་གསུང་སྒྲོག་པ་སོགས་ཟེར་འདུག་ཐུབ་པའི་གསུང་སྒྲོག་པ་འགྲེལ་བཤད་ན་སྒྲོག་པ་སོགས་ཆོས་སྤྱོད་རྣམས་ག་ས་འདི། ཆོས་སྤྱོད་ག་ས། ཆོས་སྤྱོད་རྣམ་བཅུའི་བྱ་བ་དང་འདུག་འོ་དེ་སྒྲོག་པ་ཀློག་པ་གཅིག་པུ་གཅིག་རེད། ཀློག་པ། འཆད་པ་ཟེར་ན་གཞན་ལ་བཤད་པ། འཆད་པ་ཟེར་གཞན་ལ་བཤད་པ། ཁ་འདོན་དུ་བྱ་བ་ཟེར་ཁ་འདོན་འདོན་པ། དཔེར་ན་ཁྱེད་རང་ཚོ་ང་ཚོ་སློབ་གྲྭ་ཡིན་པ་སློབ་གྲྭ་ཞལ་འདོན་སྔ་དགོང་ཞལ་འདོན་ཡོད་པ། ཁ་འདོན་ཀློག་དེབ་ཡོད་པ། འོ་དེ་ཁ་འདོན་འདོན་པ། ཆོས་ཀྱི་དོན་སེམས་པ། ཆོས་ཀྱི་དོན་དག་བསམ་བློ་བཏང་བ། འོ་ཆོས་ཀྱི་དོན་ལ་བསམ་བློ་བཏང་བ། འོ་འདི་ག་འདྲ་ཡིན་ན་བསམ་བློ་བཏང་བ། ཞེས་སོགས་བསམ་བློ་དང་ཐོས་པ་བསམ་པ་ཟེར་དེ་ར། དགེ་བའི་བཤེས་གཉེན་སྐུ་མདུན་ནས་ཐོས་དེ་ལ་བསམ་བློ་བཏང་བསམ་པ་དོན་བསམ་པ། ཆོས་ཀྱི་དོན་སྒོམ་པ། ད་ད་ག་རེད་འདུག་བསམ། ད་དངོས་གནས་དགེ་བའི་བཤེས་གཉེན་སངས་རྒྱས་གསུངས་པ་དགེ་བའི་བཤེས་གཉེན་གྱིས་གསུངས་པ་ད་ག་རེད་འདུག་བསམ་ན་དེ་ལ་སྒོམ་རྒྱག་རྒྱུ་རོ། དེ་ལ་སྒོམ་པ་ཟེར། ཆོས་སྤྱོད་ཆོས་དང་མཐུན་པའི་གི་ཆོས་སྤྱོད་རྣམ་བཅུ། ཚད་མེད་ཡོན་ཏན་ནང་ལ་ཆོས་སྤྱོད་རྣམས་ཀྱི་བྱ་བ་ཕན་འདི་རེད་ད། ཚད་མེད་ཡོན་ཏན་ནང་ལ་ཆོས་སྤྱོད་རྣམས་ཆོས་དང་མཐུན་པའི་བྱ་བ་སྤྱོད་དུ་ཕེབས་པར་ཤོག་ཆོས་དང་མཐུན་པའི་སྤྱོད་པ། ཆོས་དང་མཐུན་པའི་སྤྱོད་པ་སྤྱོད་དུ་ཕེབས་པར་ཤོག་ཟེར་དོ། འདི་ཆོས་སྤྱོད་རྣམ་བཅུ་དོ་དེ་རེད། འདི་དོ། ཆོས་སྤྱོད་རྣམ་བཅུ་ལ་དང་འཁོར་ལོ་གསུམ་གྱི་བྱ་བ། འཁོར་ལོ་གསུམ་དེ་འདུག་ད་ད་རང་ལ་དེ། ཀློག་པ་ཐོས་བསམ་གྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ། ཀློག་པ་ཐོས་བསམ་གྱི་འཁོར་ལོ་ཟེར་དཔེ་ཆ་སློབ་སྦྱོང་བྱས་དེ་ཡིན་ཟེར། སྤོང་བ་བསམ་གཏན་གྱི་འཁོར་ལོ་ཟེར་དེ་དོན་ལ་བསམ་བློ་བཏང་ཡ་དེ། བསམ་བློ་བཏང་ཡ་དེ། དཔེར་ན་སློབ་པ་གི་དགོན་པའི་ནང་ལ་ག་ས་འདི་སློབ་སྦྱོང་བྱེད། དཔེ་ཆ་གཞུང་ཆེན་བཀའ་པོད་ལྔ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། འདི་ས་ག་འོ་དེ་ཀློག་པ་ཐོས་བསམ་གྱི་འཁོར་ལོ་ཟེར་ལབ་རེད། སྤོང་བ་བསམ་གཏན་གྱི་སྐོར་ད་དེ་ལ་བསམ་བློ་བཏང་ནས་གང་ཅི་ཏིང་ངེ་འཛིན་སྒོམ་པ་ལ་སོགས་པ་ཉམས་ལེན་བྱས་ཀྱི་རོ། དེ་ཅང་བསམ་གཏན་ག་ས་སྤོང་བ་བསམ་གཏན་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ། ད་དཔེ་ཆ་ལ་སོགས་པ་ལྟ་མ་ཐུབ་པ་ཡིན་ན་དགོན་པའི་ནང་ལ་དགོན་པའི་དོན་དག་ལ་ལས་ཀ་བྱེད་མཁན་དེ་ཡོད་རེད་བ། དཔེར་ན་དགེ་འདུན་པ་ཅིག་དཔེ་ཆ་གཟིགས་ཐུབ་མེད་པ་ཡིན་ན་དགོན་པའི་སྤྱི་ཡི་དོན་དག་ལ་ལས་ཀ་བྱེད་ནས་བཞུགས་དུས་འོ་དེ་ལས་ཀ་བྱེད་ནས་བཞུགས་པ་དེ་ལ་ད་དགོན་པའི་དོན་དག་ལ་ཕྱག་ལས་གནང་ནས་བཞུགས་པ་ན་འོ་དེ་བྱ་བ་ལས་ཀྱི་འཁོར་ཟེར་བ་ཟེར། འོ་དེ་ལ་འཁོར་ལོ་གསུམ་ལ་རེད་དོ། དེ། ཆོས་སྤྱོད་རྣམ་འཁོར་ལོ་དོ། ཆོས་སྤྱོད་རྣམ་བཅུའི་ལས་དང་ཟེར། འཁོར་ལོ་གསུམ་གྱི་བྱ་བ་ཆེར་སྤེལ་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་གསོག་དགོས་པ་གནད་ཆེའོ་དོ། དེ་ལྟ་བུ་བསོད་ནམས་ཀྱི་ཚོགས་དེ་རྒྱ་ཆེན་པོ་བསགས་དགོས་དེ་གནད་འགག་ཆེན་པོ་རེད་ཟེར་བ་རེད། ད་ད་ལྟ་དམིགས་བསལ་གྱི་དེ་རིང་ང་ཚོ་འདི་ནང་ལ་ཤོ་ལོ་ཀ་དགུ་པའི་ནང་ག་རེ་འདུག་ཟེར་ལབ་པ་ཡིན་ན་ཆོས་སྤྱོད་རྣམ་བཅུ་གཅིག་བཤད་འདུག་འཁོར་ལོ་གསུམ་གྱི་བཤད་འདུག་དེའི་ནང་ནས་དམིགས་བསལ་གྱི་ཆོས་སྤྱོད་རྣམ་བཅུའི་འགྲེལ་བཤད་དེ་དང་འདི་ལྷག་ཡོད་མ་རེད། ད་དཔེར་ན་ཀློག་པ་ཐོས་བསམ་གྱི་འཁོར་ལོ་མ་ག་ས་འདི། གསུང་རབ་ཡི་གེ་བྲིས་པ་དང་མཆོད་པ་འབུལ་བ་དེ་གྲངས་ཀ་བཅུ། ནམ་རྒྱུན་ང་ཚོ་ཚད་མེད་ཡོན་ཏན་ནང་ལ་ཚད་མེད་ཡོན་ཏན་ཆོས་སྤྱོད་རྣམ་བཅུའི་བྱ་བ་འཕེལ་བར་མཛོད་ཟེར་ཡ་དེ་འོ་དེ་རིང་འདི་ནང་ལ་ཐོན་པ་རེད། བྱས་ཙང་ཁྱེད་རང་ཚོ་འདི་ངེས་པར་དུ་གང་ཚེ་ང་ཚོ་ཏེས་ཏེས་མགོ་ཚོས་བྱས་ནས། དཔེར་ན་ང་ཚོ་སློབ་སྦྱོང་ཡོད་མཁན་གཅིག་དང་སློབ་སྦྱོང་མེད་མཁན་གཅིག་ཞལ་འདོན་ཅིག་སྐྱོར་བ་ཡིན་ན་ཏེས་འགྲིག་ཡ་ཡོད་མ་རེད་བ། དཔེ་ཆ་ལ་དཔེར་ན་ཆ་བཞག་ན། དཔེར་ན་ང་ཚོ་དེང་སང་ཕ་མ་དེ་ཚོ་ད་ཁོ་དོ་སྣང་ཞེ་དྲག་ཡོད་མེད་རེད་མ་གཏོགས། དཔེར་ན་ཕ་མ་གཅིག་གིས་ཁྱེད་ཚད་མེད་ཡོན་ཏན་སྐྱོར་དགོས་པ་ཡིན་ན། བུ་འདི་ནང་ལ་བུ་མོ་འདི་ནང་ལ་ཆོས་སྤྱོད་རྣམ་བཅུའི་བྱ་བ་བས་ཆོས་སྤྱོད་རྣམ་བཅུ། ཆོས་སྤྱོད་རྒྱུ་དེ་ག་རེ་ཟེར་ལབ་པ་ཡིན་ན་ཆོས་དང་མཐུན་པའི་སྤྱོད་པ་ཞུ་ཟེར་ཡ་ཅིག་ཡོད་རེད། དེ་རེ་རེ་དྲངས་ཤོག་པ་ཡིན་ན་ཕ་མ་ཡིན་པ་ཡིན་ན་དགའ་བོ་ཡོང་གི་རེད། འོ་ན་ངའི་བུ་དེ་འགྲིག་ཞིག་འོ་ན་སློབ་སྦྱོང་བྱེད་མཁན་རེད། ཁོ་ཏེས་འདྲ་ཡི་མི་འདུག་བསམ་ན་ཞོར་འོ་མདོར་བསྡུ་བ་ཡིན་ག་རེ་ཞུ་ཟེར་ལབ་པ་ཡིན་ན། ད་ལྟ་ལུགས་ཟུང་བསླབ་བྱ་དེ་གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཤེས་ན་ང་རང་མི་ཚེ་ནང་ལ་ཕན་ཐོགས་ཡོད་པའི་རྒྱུ་མཚན་དེ་ནི་ངས་ག་རེ་ཟེར་ལབ་ཡིན་ན་ཕ་གི་ནང་ལ་ཐད་ཀར་ཕ་གི་ལ་རྩ་བ་ལ་འགྲེལ་བཤད་རྒྱག་ན་མ་བཞག་པ་བྱས་ནས་རང་ཚིག་སྒང་ལ་འགྲེལ་བཤད་བྲིས་ཀྱི་ཡོད་རེད། འོ་དེ་ངེས་པར་དུ་ངེས་པར་གནང་རོགས་གནང་། དེ་ཚང་མ་དཔེ་མི་སྲིད་ཡག་པོ་གསན་ཡོད་པའི་གི་རེ་བ་ཞུ་གི་ཡོད། དེ་ནས་ཕར་དྲི་བ་བཏང་བའི་སྐབས་སུ་དྲི་བ་ལ་ངེས་པར་དུ་ལན་སྐྱོན་རོགས་གནང་ཞུ་གི་ཡིན། དེ་ཚང་མ་ལ་འཚམས་འདྲི་ཡོད། སླར་ཡང་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས།